མིའི་སྒྲིག་འཛུགས་ཀྱི་སྟོབས་ཤུགས་དེ་མར་བཅག་ཡ། བོད་མིའི་སྒྲིག་འཛུགས་ལ་སྐྱོན་འཛུགས་ཉེས་མེད་བྱེད་ཡ། དེ་ནང་བཞིན་སྤྱིར་བོད་མི་སུ་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་པ་དང་གུས་བརྩི་གནང་མཁན་ཚོ་མར་གཉའ་བཅག་ཡ། མིང་ཆད་བཟོ་ཡ། དེ་ཁོང་ཚོས་ཀྱི་དྲ་རྒྱ་ཐོག་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་པ་དེ་གསལ་པོ་རེད་ཤག་དེ་ནས་གསུམ་པ་དེ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཛད་དཀའ་བཟོ་ཡ། མཚན་སྨད་བྱེད་ཡ། ད་ལྷག་པར་དུ་ཁོ་རང་ཚོ་གི་ཕྱིས་སུ་དྲ་རྒྱ་ཐོག་ལ་གནས་ཚུལ་བཀོད་ཡ་དེ་ཤུགས་ཆེ་ཅིག་རྒྱ་ནག་གཞུང་རང་གིས་བོད་པའི་འཐབ་རྩོད་ལ་བཤད་བསྡད་ཡ། དཔེར་ན་འདྲ་བོ་བྱས་ན་རྒྱལ་མཚན་ནོར་བུ་གི་དུས་འཁོར་དབང་ཆེན་དེའི་ཐོག་ལ་ཨ་ནི་དོལ་རྒྱལ་རྗེས་འབྲང་བ་ཚོ་གི་དོ་སྣང་ཞེ་པོ་ཅིག་བྱེད། དེའི་ཐོག་ལ་གནས་ཚུལ་བཀོད་ནས་ཨ་ནི་ཊོ་པིག་བརྗོད་གཞི་དེ་ཁོ་རང་ཚོ་གི་ད་པཎ་ཆེན་བླ་མ will eclipse the power of the Dalai Lama ལབ་ནས། ད་རྒྱལ་བ་རིན་པོ་ཆེ་གི་དུས་ཚོད་དེ་ཡལ་འགྲོ་གི་འདུག་གང་ཡིན་ཟེར་ན་ད་པཎ་ཆེན་བླ་མ་རྦད་མི་ཁྲི་བཞི་ཙམ་དུས་འཁོར་དབང་ཆེན་སྤྲད་གནང་ཤག་ལབ་ཡ་ལ་སོགས་པ་དང་། ད་དཔེར་ན་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་སྐབས་རེ་སྐབས་རེ་འོས་བསྡུ་སྐབས་ལ་གནས་ཚུལ་བྱུང་རྒྱུ་དེ་ཚོ་ཨ་ནི་ཁོང་ཚོས་ཀྱི་དྲིལ་བསྒྲགས་ལོག་པ་བྱས་ནས་རེད་བ། ཨ་ནི་ང་ཚོ་འགོ་ཁྲིད་དང་མི་མང་བར་དུ་ལ་དམ་ཚིག་མེད་པ་དང་འགལ་ཟླ་ཡོད་པ་དང་། མི་མང་གི་འགོ་ཁྲིད་ལ་ངོ་རྒོལ་རྣམ་པ་ཤུགས་ཆེན་པོ་ཡོད་པ་དང་། དེ་འདྲའི་མང་པོ་ཞེ་པོ་ཅིག་འགྲོ་དང་འགྲོ་བཞིན་པ་རེད་ཤག་སྐབས་རེ་སྐབས་རེ་ཁོ་རང་ཚོ་གི་དྲ་རྒྱ་སྟེང་ལ་ཐབས་ཇུས་ལྡན་པའི་གི་དྲིལ་བསྒྲགས་མང་པོ་ཞེ་པོ་ཅིག་བྱེད་ཀྱི་འདུག་དེ་རིང་ཁ་སང་དཔེ་མཚོན་འདྲ་བོ་བྱས་ན་ད་ལྟ་དྲ་རྒྱ་དེ་འདྲའི་ཅིག་འདུག་ར་ཇ་ནི།